ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རོ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཁ་སང་ངས་བརྙན་ཐུང་ཁ་ཤས་བཟོས་ཡོད་རོ། ཁྱེད་རྣམ་པ་དངོས་གནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། ད་དུང་མུ་མཐུད་ནས་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་རོ། བསྟན་འཛིན་ཟླ་ལགས། ད་ང་རང་གིས་དེ་པེ་ཤ་བསྡུ་ཡས་དེ་ཕལ་ཆེར་དེ་ཧབ་ཏ་དེ་ལ་མཐའ་མ་འདྲ་བོ་ཅིག་ཡིན་རོ། དེ་རྗེས་ལ་ང་ཁོ་རང་གི་ཅིག་ད་ཕལ་ཆེར་མཚམས་བཞག་གི་ཡིན། ང་རང་ཚོ་ལ་ཞལ་འདེབས་ག་ཚོད་རག་ན་དེ་ཁོ་རང་ལ་ཕར་བསྐུར་ཡས་ཡིན་རོ། འོ་འདི་འདྲ་བྱེད་དགོས་ཞུ་ཡས་ཆོག་ཙང་ཁྱེད་རྣམ་པ་ཚང་མ་རྒྱ་གར་ལ་བཞུགས་མཁན་དེ་ཚོ་གིས་ཁོ་ལ་རྒྱབ་སྐྱོར་གནང་གི་ཡོད་ན་རྒྱབ་སྐྱོར་ཁ་མ་མ་གནང་རོགས་གནང་ཞུ་ཡས་ཡིན་རོ། ཁོ་རང་གི་ཅིག་ཁ་པར་ནམ་བར་ངས་ཁ་སང་སྤྲད་བཞག་ཡོད་དེ་དེ་རིང་བར་བར་ཁ་པར་ནམ་བར་སྤྲད་ཀྱི་མེད་རོ། འོ་འདི་ཞུ་ཡས་ཡིན། ཁོ་རང་གི་གཙོ་བོ་དམིགས་ཡུལ་དེ་ག་རེ་ཡིན་ཟེར་ན་ཁོ་རང་ཟ་ཁང་ཟེར་མཁན་གྱི་དམིགས་ཡུལ་འདྲ་བོ་ཞིག་འདུག་རོ། འདི་ཡིན་ཙང་ད་ལྟ་ཟ་ཁང་འདི་ལྟ་དང་ལྟ་བཞིན་པ་རེད། འདི་ལ་པེ་ཤ་དེ་སྐོར་བ་དེ་ཡིན་ཙང་ང་རང་ངོས་ནས་གང་ཐུབ་ཐུབ་ནས་རོགས་པ་བྱེད་ཀྱི་ཡིན། དེ་ནང་བཞིན་གྱི་ཨོ་སོ་སོ་རག་སོང་ར་དེ་ནི་ཡག་པོ་ད་རག་མ་སོང་ད་འགྲིག་ཐག་ཆོད་འགྲོ་གི་རག་སོང་། རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན་རོ། འདི་ག་ཅིག་རོགས་པ་བྱེད་རྒྱུ་ཚང་མ་ག་ཅིག་ད་བརྙན་ཐུང་འདི་གང་མགྱོགས་མགྱོགས་བཟོ་ཡས་ཡིན། ད་ངས་ཁོ་རང་ཕྱོགས་ནས་བརྙན་ཐུང་ཅིག་བཟོས་ཡས་སྐད་ཆ་འདྲ་བོ་བཤད་བཞིན་ཡོད། འདི་ཁོ་རང་ཕལ་ཆེར་སང་ཉིན་ནས་བརྙན་ཐུང་འདྲ་བོ་བཟོས་ནས་ང་ལ་བསྐུར་གི་རེད། འདི་ཁོ་རང་གི་བརྙན་ཐུང་དེ་བསྐུར་བྱས་འདི་ང་རང་རྩ་ནས་ཞལ་འདེབས་ག་ཚོད་རག་མིན་འདི་གི་བརྙན་ཐུང་ཅིག་བཟོས་ཁྱེད་རྣམ་པ་ཚང་མ་ཕུལ་ཡས་ཡིན་ཞུ་ཡས་ཡིན་རོ། འདི་འདྲ་བོ་ཅིག་ཞུ་ཡས་ཡིན། དང་པོ་ཉིད་ལ་ཁོ་རང་གི་ཅིག་ཨབ་ཌེཊ་འདི་སྤྲད་བཞག་ན་བསམ་སོང་རོ། ཁ་ཤས་སྒོར་མོ་5་10་དེ་འདྲ་སྤྲད་མཁན་དེ་འདྲ་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན་རོ། འདི་བདུན་ཕྲག་འདི་གཟའ་པ་སངས་བར་དུ་ང་རང་ཞལ་འདེབས་བསྡུ་ཡས་ཀྱི་འདི་གཟའ་པ་སངས་བར་དུ་དེ་ཡིན། དེ་རྗེས་ལ་ཕལ་ཆེར་ད་མཚམས་བཞག་ཡིན་རོ། འདི་གཟའ་པ་སངས་ངས་ག་ལ་ནི་ཕལ་ཆེར་ཁོ་རང་ག་ཅིག་ད་ད་ལྟ་བར་ཞལ་འདེབས་ག་ཚོད་རག་ཡོད་མེད་འདི་གི་བརྙན་ཐུང་ཅིག་ཁྱེད་རྣམ་པ་ལ་ཕུལ་ཡས་ཡིན་རོ། ང་རང་རྩ་ལ་ཁོ་རང་གི་ང་རང་རྩ་ལ་ཞལ་འདེབས་རག་རྒྱུ་རྒྱག་དུས་ཚང་མ་ང་རང་ཐོ་བྲིས་བཞག་ཡོད། ཁོ་རང་རྩ་ལ་ཞལ་འདེབས་ག་ཚོད་རག་ཡོད་མེད་འདི་ཁོ་རང་གི་ཐོ་བྲིས་བཞག་ཡོད་རེད་ཡ། འོ་འདི་འདྲ་བོ་ཞིག་ཞུ་ཡས་འགྲོ་སོང་། ད་དེ་རིང་གི་གནས་ཚུལ་གཙོ་བོ་འདི་ག་རེ་ཡིན་ཟེར་ན་ད་ད་ལྟ་ཨ་རི་ལ་སྐྱབས་བཅོལ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་འདུག་ད་གང་ཡིན་ཟེར་ན། ད་ཨ་རི་གི་པེ་རི་སི་ཌེན་ཊི་གསར་པ་བརྗེ་ཚར་རེད། འདི་ནང་བཞིན་གྱི་ད་ད་ལྟ་གང་ཡིན་ཟེར་ན། ཁ་སང་ངས་ནིའུ་སི་ཅིག་ཉན་ཡོད་རེད་བ། རྒྱ་གར་གྱི་མི་མང་པོ་ཞེ་པོ་ཅིག་མར་ལོག་འདུག་བ། གནམ་གྲུ་ཅིག་ནང་ཁོ་རང་ཚོ་དམག་མི་གི་གནམ་གྲུ་ཡོད་རེད། འདི་ནང་བདག་བྱས་ཚང་མ་མར་ལོག་བཞག་འདུག་བ། མི་104་ལོག་བཞག་མི་104་ལབ་ན་དཔེ་མི་སྲིད་མང་པོ་རེད། དངོས་གནས་སོང་ད་ཁོང་ཚོ་འདྲ་བོ་ནི་ག་ཚོད་སེམས་ལ་དཀའ་ངལ་ཡོད་རེད་ཡ། སྤྱིར་བཏང་དེ་ངན་པ་དཔེ་ཞིག་ཨ་རི་གི་ཁ་ཆེ་ལ་དུ་ན་ར་བ། ལག་པ་གཉིས་བསྡམས་རྐང་པ་གཉིས་བསྡམས་ཡ་མི་དེ་ཚོ་མང་ཆེ་ངོ་རྒོལ་བྱེད་འདུག་ཁོང་ཚོ་དེ་སྡུག་ག་དེ་འདྲ་མ་རེད། ཁོང་ཚོ་སྤྱིར་བཏང་དེ་འདྲ་མ་རེད་ལབ་ཡ། ལག་པ་གཉིས་ཆ་བསྡམས་རྐང་པ་གཉིས་ཆ་བསྡམས། ཨ་རི་གི་དམག་མི་གནམ་གྲུ་ཡོད་ར་བ། འདི་ནང་མི་104་བླུགས་ར་བ། རྒྱ་གར་གྱི་ད་ལྟ་ས་ཆ་གུ་ཇ་རཱཏ་ཡོད། གུ་ཇ་རཱཏ་ཕྱོགས་ལ་སྤེལ་ཤག་ར་བ། འདི་གི་ཁ་ཤས་བརྙན་ཐུང་ཅིག་ཡོད་ར་བ། འདི་ནང་ཁོང་ཚོ་སྐད་ཆ་བཤད་བྱས་བྱས་ངས་ཏིས་ཏིས་འདི་ནས་བཀླགས་ར། मांग है आप लोगों की। एक तरफ 100 करोड़ रुपए का खर्च कर नमस्ते ट्रम्प कार्यक्रम किया जाता है। इस देश में अमेरिका के लोगों को मेहमान नवाजी दी जाती है, वहीं इस देश में बढ़ती बेरोजगारी और महंगाई के कारण ऐसे लाखों भारतीय हैं जो भारत छोड़ के दिन प्रतिदिन बढ़ते और जा रहे हैं। अमेरिका में कुछ भारतीय गए। 5 फरवरी को 104 भारतीयों को एक आतंकवादियों की तरीके से हिंदुस्तान फिर से लाया गया। हाथों में बेड़ियां बांधी हुई थी, पैर बांधे हुए थे, उन्हें ठीक से खाना तक नहीं दिया, यानी कि आतंकवादियों के तरीके से उनको यहाँ पर लेकर आए। और आने वाले समय में ऐसे 7.5 लाख और भारतीय हैं, जिनमें गुजरात के भी काफी लोग हैं, जिन्हें फिर से भारत लेकर आने वाले हैं। लेकिन सबसे बड़ी सवाल तो यह है कि कहीं ना कहीं भारतीय जनता पार्टी के राज में कहा जाता था कि हिंदुस्तान का डंका बज रहा है, लेकिन हिंदुस्तान का डंका नहीं बज रहा। कहीं ना कहीं भारतीय जनता पार्टी के राज में आज हिंदुस्तानियों की जो कहीं ना कहीं अमेरिका द्वारा जो बेइज्जती करने में आ रही है, उसके विरोध में आज कांग्रेस पार्टी पूरे देश भर में प्रदर्शन कर रही है। और कहीं ना कहीं कांग्रेस पार्टी की ये मांग है कि भारतीयों को उनका मान सम्मान फिर से दिया जाए और जो भी भारतीय जो विदेश में कहीं ना कहीं पीड़ा पर है, उन्हें उनका मान सम्मान, उन पीड़ा से मुक्त किया जाए। भारतीयों के मान सम्मान के लिए कांग्रेस की तरफ से रोड पर उतरकर विरोध ད་ཁོ་རང་གིས་ག་ལབ་འདུག་ཟེར་ན། ཁོ་རང་གིས་ལབ་འདུག་བ། ཡ་མི་དེ་གིས་ད་ངས་བོད་སྐད་ནས་ཤུགས་ཆེ་ད་རྒྱ་གར་གྱི་ཤིང་ཁོ་རང་དེ་བོད་སྐད་ནས་ཏོག་ཙམ་འགྲེལ་བཤད་རྒྱག་ན་བསམ་ཟེར་བ། ཁོ་རང་གིས་སྤྱིར་བཏང་དེ་ཡག་པོ་བྱས་སྤི་མ་སོང་ཙང་དཔེ་ལས་ཀ་བྱེད་སྡུག་ག་ཡིན་སྡུག་ག་བཟོ་འདྲ་འདྲ་བོ་ཡ། དཔེ་ཁོ་རང་ལག་པ་གཉིས་བསྡམས་རྐང་པ་གཉིས་བསྡམས་ཁ་ལག་དེ་ཚོ་ཡག་པོ་མ་སྤྲད་གནམ་གྲུ་ནང་དཔེ་བཏང་ནས་མར་སྐྱེལ་འདུག་བ། དེ་ནང་བཞིན་གྱི་རྒྱ་གར་མི་ད་འབུམ་བདུན་དང་ཕྱེད་ཀ་ད་དུང་ཡོད་རེད་ལབ་འདུག་ད་འདི་ག་ལེ་ག་ལེ་ཁོ་གིས་ལབ་འདུག་དཔེ་སྲིད་ཀྱི་རེད། ད་ཁོ་ཚོ་དངངས་སྐྲག་འདྲ་བོ་བྱེད་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་ནང་བཞིན་གྱི་ད་ལུང་པ་གཞན་པ་འདི་ནས་ཕྱི་ལོགས་མི་མང་པོ་ཕུད་ཀྱི་རེད་བ། གང་ཡིན་ཟེར་ན་ཁ་སང་ཨ་རི་ཁོ་རང་གི་དཔོན་པོ་འདི་ལབ་སོང་ར། ཨི་ལི་གལ་དཔེ་མང་པོ་ར་འདི་ཚང་མ་མར་ཕུད་ཀྱི་ལབ་སོང་། འདི་ནང་བཞིན་གྱི་དེ་དངངས་སྐྲག་འདྲ་བོ་ཞིག་འདུག་ད་ང་རང་ཚོ་བོད་པ་མང་པོ་ཅིག་ཡོད་རེད་བ། ད་འདི་འདྲ་འདྲ་བོ་མང་པོ་ཅིག་ཕུད་པ་ཡིན་ན་འདི་དངངས་སྐྲག་འདྲ་བོ་ཞིག་སྐྱེ་གི་ཡོད་ར་ཚང་མ། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ད་དེ་རིང་གི་ནིའུ་སི་དེ་ཡོད། ད་ཁོ་ཡ་དཔོན་པོ་ཆགས་ཚར་ནས་ནི་འདི་འདྲའི་ལས་ཀ་ལམ་སང་འགོ་བཙུགས་འདུག་བ། དཔེ་མགྱོགས་པོ་བྱས་ཙང་my God། མི་104་ཁ་ཚོད་དཀའ་ངལ་ཡོད་ད་ནང་མི་ཡོད་རྒྱུ་རྐྱང་རྐྱང་རོ་ཚང་མ་ཕ། རྒྱ་གར་དང་གུ་ཇ་རཱཏ་ཕྱོགས་ལ་དེ་འདྲ་བྱས་སྤེལ་འདུག་རོ། འོ་འདི་འདྲ་འདྲ་བོ་ཞིག་བྱས་དེ་རིང་གི་བརྙན་ཐུང་དེ་ད་ང་རང་གིས་ད་དེ་ནིའུ་སི་དེ་ཞོགས་ཀས་ཅིག་མཐོང་སོང་བ་དེ་བརྙན་ཐུང་ཅིག་བཟོས་ན་བསམས། ཁ་ཤས་མགོ་ཚོས་མི་འདུག་འདི་དང་ཆབས་ཅིག་ག་རེ་ལབ་ཡིན་ཟེར་ན་ད་ངས་ད་ལྟ་ང་རང་གིས་ད་བསྟན་འཛིན་ཟླ་ལྷ་ཁོ་མིང་ཟླ་ལྷ་ལབ་ཀྱི་འདུག་ངས་སྔོན་མ་བསོད་ནམས་བསོད་ནམས་ལབ་ཁོ་མང་ཆེ་ཟླ་ལྷ་ཟླ་ལྷ་ལབ་ཀྱི་འདུག་བསྟན་འཛིན་ཟླ་ལྷ་གི་ཆེད་དུ་ངེད་ཀྱིས་ད་ཞལ་འདེབས་ཅིག་སློང་རེད། ཞལ་འདེབས་དེ་སློང་བ་ནང་བཞིན་གྱི་མི་ཧང་སང་མང་པོ་ལྟ་བྱ་རོ་ལྟད་མོ་དེ་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་ཚད་མཐོ་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ད་ལྟ་ཡིན་ན་ཁོ་རང་ལ་དཀའ་ངལ་འདི་སྤྲད་བསྡད་ཡོད་རེད་ཡོ། ཁོ་རང་ལ་དཀའ་ངལ་སྤྲད་བསྡད་ཡོད་རེད། ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་གང་མང་མང་གནང་གི་འདུག་ལ། ཨ་ནི་ཁ་ཤས་ཀྱིས་ད་མཆན་འབྲི་མཁན་འདྲ་མི་འདྲ་ཡོད་རེད་བ། འདི་ལ་ཞེ་དྲག་ཞེ་དྲག་ལབ་དགོས་མེད་ཡ་བྱས། ཨ་ནི་འདི་ནང་བཞིན་གྱི་སུད་སི་ཁག་རེད། འདི་ནང་བཞིན་གྱི་ཨ་རི་རེད། རྒྱ་གར་རེད། འདི་ནང་བཞིན་མང་པོ་གིས་ཁོ་ལ་རྒྱབ་སྐྱོར་རོགས་པ་ཡག་པོ་བྱེད་གནང་ཤག་ཐུགས་རྗེ་གནང་ཞུ་ཡིན་རོ། ད་ང་རང་ངོས་ནས་གང་བྱེད་ཐུབ་ཐུབ་དེ་ངས་བྱེད་ཀྱི་ཡོད་རོ། དེ་བྱེད་མ་ཐུབ་པ་ནི་བྱས་མི་འདུག་ད་ང་རང་གིས་ད་དངོས་གནས་སོ་སོ་འཇོན་པ་དེ་ངས་མི་མང་ལ་བཤད་རེད། མི་མང་གིས་བཤད་པ་ནང་བཞིན་གྱི་ཁོ་རང་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་བྱས་དངོས་གནས་ད་ལྟ་ཁོ་རང་ཁ་ལག་ཟ་ཡ་དེ་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད་རེད་ཡ། ད་སྔོན་མ་འདུག་ལ་ཁོ་ཁ་ལག་དེ་ཚོ་ཟ་ཡ་མེད་དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་ཡོད་རེད། ད་ལྟ་ཆ་ལ་ཁོ་རང་གནས་སྟངས་ལ་བར་ད་ད་ལྟ་འགྲིག་ཐག་ཆོད་ཡོད་རེད། ད་ཡིན་ན་ཁོ་ཕུགས་རྒྱང་རིང་པོ་དེ་འདང་ཡ་གི་ད་ལྟ་པེ་ཤ་དེ་ཡོད་མ་རེད་ཡོ། ཨ་ནི་ཞལ་འདེབས་བསྡུ་ཡ་དེ་ལ་ད་དེ་ན་དེ་རྙོག་དྲ་འདྲ་མང་པོ་འགྲོ་གི་འདུག་ཁ་ཤས་ཀྱི་ཡོ། ད་ང་རང་གི་ཞལ་འདེབས་བསྡུས་ཚར་ནས་འདི་ཕལ་ཆེར་སྒོ་བརྒྱབ་འགྲོ་གི་ཡིན་རོ། མ་འོངས་པ་ལ་རོགས་པ་བྱས་ན་ཁོ་རང་ལ་ཁ་ཐུག་ཕར་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན་རོ། ཁོ་རང་གི་ཁ་པར་ནམ་བར་དེ་ངས་བརྙན་ཐུང་ཁ་སང་སྔོན་ལ་བརྙན་ཐུང་བཞག་བཞག་ཡོད་རེད། ད་ང་རང་གི་ཕལ་ཆེར་སུད་སི་ལ་ད་ཕལ་ཆེར་རོགས་པ་བྱེད་མཁན་ཕལ་ཆེར་རྫོགས་ཡིན་ས་རེད། ད་ལྟ་ཅིག་ཉི་མ་གཉིས་གསུམ་ཅིག་འགྲོ་སོང་ཞལ་འདེབས་སྤྲད་མཁན་སུ་གཅིག་མི་འདུག་རོ། ཨ་ནི་ཚང་མ་ཕལ་ཆེར་ད་དུང་ཞལ་འདེབས་སྤྲད་ཀྱི་ཡོད་ན་སྤྲུལ་ནས་ངའི་ནམ་བར་དེ་སྤྲུལ་ནམ་བར་དེ་ཁ་སང་ངའི་བརྙན་ཐུང་ནང་བླུགས་བཞག་ཡོད་རོ། དེ་ནམ་བར་དེ་རང་འཇགས་རེད། ཉི་མ་ཁ་ཤས་ཅིག་སྒུག་གི་ཡིན་རོ། དེ་གཟའ་པ་སངས་བར་དུ་སྒུག་གི་ཡིན། དེ་ནང་ལ་ཁྱེད་རྣམ་པ་གིས་ཞལ་འདེབས་སྒོར་མོ་10་20་ག་ཚོད་ཕུལ་གྱི་ཡོད་ན་ཕུལ་རོགས་གནང་ཞུ་ཡིན་རོ། ཁོ་རང་གི་དམིགས་ཡུལ་དེ་ད་ཁོ་རང་ལ་ཟ་ཁང་ཟིན་པའི་གི་དམིགས་ཡུལ་འདྲ་བོ་ཅིག་འདུག་ཟ་ཁང་དེ་ཟིན་པ་ཡིན་ན་ཟ་ཁང་ནང་ང་རང་ཚོ་ཨེ་ཌི་ཝན་སི་གཉིས་ནས་པེ་ཤ་དེ་ཟླ་བ་གཉིས་གསུམ་སྤྲད་དགོས་ཀྱི་རོ། དེ་ནང་བཞིན་གྱི་ད་ལྟ་ཟ་ཁང་སྐད་ཆ་བཤད་བསྡད་ཡོད་རེད། ཁོ་རང་གི་ཟ་ཁང་གི་ས་ཆ་དེ་ཕལ་ཆེར་ས་ཆ་ཡག་པོ་རེ་ཞིག་འདུག་རོ། དེ་རག་གི་ཡོད་མེད་ད་ཧ་གོ་ཡ་མ་རེད། རག་ན་ཁོ་རང་གཉིས་ལ་མི་ཚེ་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་འབད་བརྩོན་གྱིས་ཟ་ཁང་ཅིག་ཟིན་ཐུབ་ན་བསམ་སོང་རོ། ད་ང་རང་གི་ད་ལན་ཡུ་ཊུབ་ནང་ལ་ང་རང་གི་ཞལ་འདེབས་ལོན་ཡ་དེ་ཚར་དང་པོ་རོ་ཆགས་ཡོད་རེད། མི་མང་པོ་གིས་ང་རང་དགའ་མཁན་ཅིག་རང་ངོས་ནས་རྒྱབ་སྐྱོར་ཡག་པོ་གནང་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ཁྱེད་རང་ཚོ་གི་ཞལ་འདེབས་ག་ཚོད་གནང་ཡོད་ན་ངས་ཐོ་བྲིས་ཤེས་ར། ཁྱེད་རང་ཚོ་སེམས་ཁྲལ་ཅི་ཡང་མ་བྱེད། འདི་ག་ཅིག་ང་བརྙན་ཐུང་འདི་གང་མགྱོགས་མགྱོགས་དང་གཟའ་པ་སངས་བར་དུ་སྒུག་གི་ལ་སོགས་འདི་རྗེས་ལ་བརྙན་ཐུང་ཅིག་བཟོ་གི་ཡིན་རོ། ཞལ་འདེབས་སྤྲད་རྒྱུ་ཚང་མ་གི་མིང་འདི་ལ་བཞག་ང་རང་གི་ཐོ་ཚང་མ་འདི་ན་བཞག་ཡིན་རོ། ཁོ་རང་རྩ་ནས་ག་ཚོད་རག་ཡོད་མེད་དེ་ཁོ་རང་གི་བི་ཌིའོ་བཟོས་ང་ལ་བསྐུར་གི་རེད། ང་གི་འདི་རྐུབ་དེ་ལ་ཁོ་རང་གི་བི་ཌིའོ་བཞག་ཡིན་རོ། དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་མི་སྐྱོ་བོ་མང་པོ་ཡོད་རོ་ཡ། ཨ་ནི་དེ་འདྲ་གི་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། ཕར་ཕྱོགས་དེ་ལ་ཕན་ཐོགས་འདུག་འོ་འདི་འདྲ་འདྲ་བོ་ཅིག་རེད། ད་ང་རང་འདྲ་བོ་ཅིག་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡ་དེ་ཡོད་མ་རེད་དེ། ང་རང་གི་ད་ཡུ་ཊུབ་ཅིག་འགོ་བཙུགས་ཚར་དུས་ང་རང་གི་མི་ཕར་ཕྱོགས་དེ་ལ་ཕན་ཐོགས་ན་བསམ་སོང་ཡ། མི་མང་ཆེ་ཁོ་རང་ག་འདྲ་གི་སྐྱོ་བོ་ག་འདྲ་གནས་སྟངས་ག་འདྲ་རེད་ངས་བརྟག་ཞིབ་ཁ་ཤས་བྱས་པ་ཡིན་རོ། ཁ་ཤས་ཀྱིས་ལབ་ཡོད་དོ་ཁོ་ལ་རོགས་པ་མ་བྱེད་བི་ཌིའོ་མ་བཟོས་ལབ་ཡོད་དོ། ངས་ཁ་སང་སྔོན་མ་ནས་ལབ་ཚར་ཡིན་རོ། ང་རང་གི་བི་ཌིའོ་འདི་འགོ་བཙུགས་ས་རེད། ཁོ་རང་ལ་ཕན་ཐོགས་ཐོགས་དེ་ང་རང་གིས་རོགས་པ་བྱེད་ཀྱི་ཡིན་རོ། ད་ཁོ་དང་ང་གཉིས་གཙོ་བོ་དེ་ལས་འདྲ་བོ་ཅིག་ཡིན་ས་རེད། སྔོན་མ་དང་པོ་ང་དང་ཁོ་ངོ་ཤེས་ཀྱི་མེད། ད་ཡང་ཁ་ཤས་ཀྱིས་ཡང་བསམ་གྱི་ཡོད་ཀྱི་རེད། ད་ཁོ་དང་ང་གཉིས་ངོ་ཤེས་ཀྱི་ཡོད་རེད་བསམ་གྱི་ཡོད་ཀྱི་རེད། ང་ཁོ་ལ་ངོ་བོར་ཤེས་ཀྱི་མེད། ད་ཁོ་ང་ལ་ཨིན་སི་ཊ་གྷ་རམ་ནས་འབྲེལ་བ་འདྲ་བོ་བྱས་སོང་། ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས་ནས་ཧའེ་འདྲ་བོ་བཀྲ་ཤིས་བདེ་ལེགས་འདྲ་བོ་དང་པོ་དེ་འདྲ་འདྲ་བོ་སླེབས་སོང་བ། དེ་ཡིན་ཙང་ནི་ངེད་ཀྱིས་ཕར་ལ་སྐད་ཆ་འདྲ་བོ་བཤད་ཡིན་པ་དེ་འདྲ་བཤད་དུས་ཁོ་རང་གི་དཀའ་ངལ་འདྲ་བོ་དེ་འདྲ་འདྲ་བོ་བཤད་སོང་བ། ད་འོ་དེ་ང་གི་དཀའ་ངལ་དེ་བཤད་དུས་འོ་དེ་སོ་སོ་སེམས་ལ་ཅིག་ཆགས་ཀྱི་འདུག་ཡ། ཨོ་ད་དེ་འདྲ་ཅིག་ལ་ངེད་ཀྱིས་རོགས་པ་ཉུང་ཉུང་ཅིག་བྱེད་ན་བསམ་སོང་། དང་པོ་ངས་ཁོ་རང་རོགས་པ་ཉུང་ཉུང་ཅིག་བྱས་ཡིན་རོ། ཁོ་རང་གིས་ཚང་མ་ཐོ་བྲིས་བྱས་རེད་ཅེས་ལོག་རེད་ཡོ། འོ་འདི་འདྲ་འདྲ་བོ་ཅིག་རེད། ང་རང་ཡིན་ན་དེ་སེམས་པ་ཆུང་ཆུང་འདྲ་བོ་ཅིག་ཡོད་ར། མི་ཕར་ཕྱོགས་དེ་དཀའ་ངལ་འདྲ་བོ་ཅིག་ན་ཨོ་ཁོ་ལ་ཟ་ཡ་མེད་འཐུང་ཡ་མེད་ལ་རང་ངོས་ནས་སོ་སོ་དེ་སེམས་པ་བདེ་བོ་མི་འགྱུར་བ་བྱེད་འདུག་ར། འདི་ཡིན་ཙང་ང་རང་གི་རོགས་པ་གང་ཐུབ་ཐུབ་བྱེད་ཀྱི་ཡོད་མ་རེད། ངས་རོགས་པ་བྱས་ཏེ་ཡུལ་འདི་ནས་ཤེས་ཀྱི་མེད་ད། ཁ་ཤས་ཡང་འདི་འདྲ་དང་སྔོན་མ་ང་རོགས་པ་བྱས་ཡིན་ལབ་ཁྱོད་ཚོ་ཡུལ་འདྲ་བོ་ཞེས་དེ་འདྲ་བྱེད་ཀྱི་འདུག་འདི་འདྲ་དེ་ངས་ཆོ་ཡོད་མ་རེད་བསམ་གྱི་འདུག་ར། སོ་སོ་རོགས་པ་བྱས་ཏེ་ཡག་པོ་ཞིག་བྱེད། ལྷག་བསམ་རྣམ་དག་བྱེད་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ནི་ཐིགས་པ་གཅིག་གི་རྒྱ་མཚོ་རོ། དངོས་གནས་སོང་སྒོར་མོ་གཅིག་གཉིས་ག་ཚོད་སྤྲད་པ་ཡིན་ན་དངོས་གནས་ཁོ་རང་ལ་དངོས་གནས་རྒྱ་གར་ལ་བསྡད་མཁན་ཁོ་རང་ལ་ཕན་ཡག་པོ་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ཟླ་ལྷ་བསྟན་འཛིན་ཟླ་ལྷ་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ཁ་ཤས་ཀྱིས་ཁ་ཚིག་གཉིས་ལ་ནི་དྲུད་ནས་པེ་ཤ་ཁ་ཤས་ཁ་ཤས་བསྐུར་གྱི་འདུག་རོ། ད་ཉི་མ་གཉིས་གསུམ་ཅིག་འགྲོ་སོང་ཕལ་ཆེར་བསྐུར་གྱི་མི་འདུག་རོ། དེ་ཡིན་ཙང་ད་རེས་བརྙན་ཐུང་ཅིག་བཟོས་བཞག་ཡོད་རེད་བ། མགོ་ནས་ཁོ་ལ་རོགས་པ་བྱེད་ཀྱི་ཡོད་ན་ནི་ད་དུང་དེ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རེད་བ། འོ་འདི་འདྲ་བོ་ཅིག་རེད། ནི་ད་རིང་གི་གནས་ཚུལ་ཚ་པོ་ཚ་པོ་དེ་ཕལ་ཆེར་ཨ་རི་ག་ཅིག་གནས་ཚུལ་དེ་རེད་ཤག་རེད་བ། ད་ལྟ་འདི་རྒྱ་གར་ལ་སྤེལ་ཡས་ཅིག་རེད་བ། འོ་འདི་འདྲ་བོ་ཅིག་རེད་ཞུ་ཡས་ཡིན། རྗེས་ལ་ནི་ང་བརྙན་ཐུང་ཁྱེད་རྣམ་པ་ལ་གང་མང་མང་ཕུལ་ཆོག་པ་ཞུ་ཡས་ཡིན། ད་ལན་གྱི་གནས་ཚུལ་འདི་འདི་རང་མཚམས་བཞག་ཡིན་རེད་བ། ནི་གཞན་དམིགས་བསལ་གྱི་བཤད་ཡས་མི་འདུག་རེད་བ། ཅ་ནེ་མི་འདྲ་འདྲ་བོ་རེད། སྐད་ཆ་མ་རེད། མཚམས་མཚམས་ང་བརྙན་ཐུང་ལ་ཐོན་ནའང་ཨབ་ཌེཊ་སྤྲད་ཀྱི་ཕ་ཆུ་མི་དེ་ག་འདྲ་བྱེད་ཀྱི་ཡོད་མེད་ཡོད། ད་ལྟ་ཁོ་རང་འདྲ་བོ་ཅིག་ཁ་སང་ངས་ཁོ་རང་ལ་ལབ་ཡིན། བེང་ཨེ་ཀོན་འདྲ་བོ་བཟོས་ལབ་ཡིན་པ། ཁོ་བེང་ཨེ་ཀོན་སྔོན་མ་ནས་བརླག་འདུག་འདི་བརླག་ཡིན་འདུག་གི་འདུག་ད་ལྟ་ཁོ་རང་བེང་ལ་བེང་རྒྱ་གར་ལ་ཡིན་དུས་རྙོག་དྲ་ཚ་བོ་ཡོད། བེང་ཨེ་ཀོན་བརླག་སོང་ལབ་ཟེར་བ་འདི་ཡིན་ཙང་ཁོ་རང་གིས་ཅིག་ནམ་རྒྱུན་ནས་ང་ཚོ་ཁོ་ཚོ་དངུལ་བསྐུར་ཡས་དེ་ཁོ་རང་གིས་ཅིག་སྐྱེ་དམན་གྱི་སྤུན་ཀྱག་བུ་མོ་ཞིག་དང་འདི་བརྒྱུད་ནས་བསྐུར་དགོས་རེད་བ། ངས་ཁ་སང་ལབ་ཡིན། ད་ང་ཚོ་གི་དངུལ་བསྐུར་དུ་མ་འོངས་པ་ལ་ཁྱེད་རང་བེང་ཨེ་ཀོན་ཅིག་བཟོས་ན་ཡག་པོ་ཡོད་རེད་ལབ་ཡིན་མ་རེད། ཁོ་རང་ཨེ་ཀོན་ཡོད་ན་སོ་སོ་ཨེ་ཀོན་འདི་བདག་པོ་ཡག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ད་སྤུ་གུ་ལོ་ཆེན་པོ་རེད་བ། སོ་སོ་ཡིན་ན་ཅ་ལག་ག་རེ་ཡིན་ན་གལ་ཆེ་ཤོས་སོ་སོ་ག་ཞིག་པཱས་པོར་དང་བེང་ཨེ་ཀོན་ཟླ་བ་དང་ད་ལྟ་རྒྱ་གར་ལ་མང་པོ་ཡོད། དེ་ཚོ་ཚང་མ་བདག་པོ་ཡག་པོ་རྒྱག་རོགས་གནང་ཞུ་ཡིན་རོགས། ཁོ་རང་ཕལ་ཆེར་ངའི་བརྙན་ཐུང་ལྟ་གི་རེད། འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། ཁོ་རང་ཕྱོགས་ནས་ངས་ཁོ་རང་ལ་ཁ་སང་ལན་སྤྲད་ཚར་ཡིན། ཁོ་རང་ཕྱོགས་ནས་བརྙན་ཐུང་ཅིག་གང་མགྱོགས་མགྱོགས་ང་ལ་བསྐུར་རོགས་གནང་ཞུ་ཡིན་རོགས། འོ་འདི་འདྲ་རེད། ད་ཕལ་ཆེར་ཕལ་ཆེར་སུད་སི་གི་ཞལ་འདེབས་སློང་ཡ་འདི་ཕལ་ཆེར་ཕལ་ཆེར་རྫོགས་ཡིན་གྱི་རེད་བསམ་གྱི་འདུག་རོགས། ད་དུང་ཉི་མ་ཁ་ཤས་ཤིག་སྒུག་ཡིན་རོགས། ཁྱེད་རྣམ་པ་ཚང་མ་ཞལ་འདེབས་ཕུལ་གྱི་ཡོད་ན་ཕུལ་རོགས་གནང་ཞུ་ཡ་ཡིན། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཁོ་གི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡིན་རོགས། རྗེས་ལ་ཁོ་རང་གིས་བརྙན་ཐུང་བཟོ་བའི་སྐབས་ལ་ཁོ་རང་གིས་འདི་ནང་ལ་ད་ཁྱེད་རྣམ་པ་ཚང་མ་གིས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་བརྙན་ཐུང་ནང་གསུང་གི་རེད། ད་ང་རང་ལ་ད་ལྟ་བར་དུ་ངས་ཡུ་ཊུབ་བརྒྱུད་ནས་རོགས་པ་བྱེད་མཁན་མང་པོ་ཅིག་ཡོད་རོགས། རྒྱ་གར་ལ་བསྡད་མཁན་དངོས་གནས་ཧང་སངས། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོགས། འོ་འདི་འདྲ་བོ་ཅིག་རེད། རྗེས་མ་ཨ་ནི་མ་འོངས་པ་བརྙན་ཐུང་གཞན་པ་ནས་མཇལ་ཡོང་། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ། ད་ལྟ་སུད་སི་ཐོག་ལ་ཡུ་རོབ་ནང་ལ་ཆར་པ་སྡུག་ཅག་ཞིག་འདུག་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་རོགས། དེ་རང་མཚམས་བཞག་ཡིན། མཐར་ཐུག་ཏུ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ང་རང་ཚོ་ཚང་མ་ཉི་མ་གཅིག་ལྷ་ས་པོ་ཏ་ལ་ལ་ཚང་མ་ཆ་ལ་སྒོར་གཞས་འཁྲབ་བསྡད་བྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ལེ་ཚན་འདི་རང་བཞག་ཡིན། བཀྲ་ཤིས་བདེ་ལེགས།